ལགས་སོ། ཨ་ནི་ཐོག་མར་དེ་ལ་སྐྱབས་རྗེ་སྨན་རིའི་མཁན་སློབ་རྣམ་གཉིས་ལ་སྒོ་གསུམ་གུས་ཕྱག་སྔོན་དུ་གཏོང་བའི་གི་ཐོག་ནས། བཤད་སྒྲུབ་མཁན་དཔོན་སློབ་རྣམ་པ་ནས་དབུས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་དུ་བགྲོ་གླེང་དེ་གསན་གཟིགས་གནང་མཁན་གྱི་སློབ་གཉེར་བ་དང་བཅས་ཚང་མ་ལ་ཡང་ཐོག་མར་སྤྱི་འགྲོས་ཀྱི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ད་ང་རང་གི་དེ་རིང་བགྲོ་གླེང་གི་གཏམ་བཤད་དེ་མར་འགོ་འཛུགས་ཞུ་ཡ་ཡིན། བྱེད་དུས་ཙམ་པ་ལ་ད་དེ་རིང་ངའི་གི་བགྲོ་གླེང་བཤད་ཡ་དེ་ང་རང་གི་བརྗོད་བྱ་དེ་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དེ་ཏོག་ཙམ་ཅིག་བདམས་པ་ཡིན། དེ་བདམས་དགོས་ཡ་དེ་ཡང་གཙོ་བོ་ནི་བོན་པོའི་གི་ད་ང་ཚོ་དཔེ་ཆ་ལ་སྤྱིར་བཏང་མདོ་སྔགས་རྫོགས་གསུམ་ཞེས་དེའི་ནང་ནས་རྫོགས་ཆེན་དེ་གལ་ཆེ་བ། རྫོགས་ཆེན་གྱི་དཔེ་ཆ་ནང་ནས་ཡང་ནི་ཞང་ཞུང་སྙན་བརྒྱུད་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་ང་རང་མཐོང་བསྡད་ཀྱི་ཡོད། དུས་རྒྱུན་དེ་ལ་ཅིག་མོས་པ་དང་དེ་ལ་ཅིག་དབྱིངས་དང་ཅིག་གཟི་བརྗིད་ཆེན་པོ་ཅིག་དེ་མཐོང་གི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དེ་འོ་ཏོག་ཙམ་ཅིག་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན་རོ། བྱེད་དུས་ཙམ་པ་ལ་ད་དེ་རིང་བགྲོ་གླེང་གི་གཏམ་བཤད་གོ་རིམ་འདྲ་བོ་ཅིག་བརྗོད་བྱ་ས་བཅད་སྡེ་ཚན་འོག་ཏུ་བྱས་པ་ཡིན་པ་ཡིན་ན། ཨ་ནི་ཐོག་མར་དེ་ལ་ཡ་ཨ་ནི་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དཔེ་ཆ་ངོ་སྤྲོད། ཨ་ནི་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དཔེ་ཆ་ད་ཚང་མ་ཤེས་དགོས་ན་ཨ་ནི་ཤེས་ཐུབ་ཡ་ཞིག་གང་ཡང་ཡོད་མ་རེད། ཡིན་ན་ཡང་དེའི་ནང་ནས་གལ་ཆེ་བ་ཆེ་བ་ག་རེ་ཡོད་རེད་ཟེར་ཡ་དེ་བྱས། གཉིས་པ་དེ་ལ་ཡ་ཨ་ནི་ཞང་ཞུང་སྙན་བརྒྱུད་ཀྱི་བརྒྱུད་རིམ་ཟེར་བ། ཨ་ནི་ཡང་སྙིང་སྟོན་པ་ཀུན་ཏུ་བཟང་པོ་ནས་ད་ལྟའི་བར་དུ་ཞང་ཞུང་སྙན་བརྒྱུད་ཀྱི་བརྒྱུད་རིམ་བླ་མ་ཨ་ནི་ག་འདྲ་ག་འདྲ་བྱུང་ཡོད་རེད་ཟེར་ཡ་དེ་བྱས། ཨ་ནི་གསུམ་པ་དེ་ལ་ཡང་ཞང་ཞུང་སྙན་བརྒྱུད། ཨ་ནི་སྤྱིར་བཏང་ཞང་ཞུང་སྙན་བརྒྱུད་ཟེར་ལབ་དགོས་རེད། སྙན་ནས་སྙན་ནས་མར་བརྒྱུད་ཀྱི་ཡིན་པ་བྱས། ཨ་ནི་བྱེད་དུས་ཙམ་པ་ལ་ད་དེ་ཡིག་ཐོག་ཏུ་བཀོད་པའི་གི་ལོ་ཚིགས་ཅིག་དུས་ཚོད་ཅིག་ཡོད་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་དེའི་ལོ་ཚིགས་དེ་ག་དུས་འཁེལ་གྱི་ཡོད་རེད་ཟེར་ཡ་དེ་བྱས་རེད་བ། ཨ་ནི་བཞི་པ་དེ་ལ་ཡང་ཨ་ནི་ཞང་ཞུང་སྙན་བརྒྱུད་དེ་ལ་དམིགས་བསལ་གྱི་བཀའ་མ་ཞེས་པའི་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་དེ་ལ་བཀའ་མ་ཞེས་བརྗོད་དགོས་པའི་རྒྱུ་མཚན་ག་རེ་ཟེར་ཡ་དེ་བྱས། ཨ་ནི་ལྔ་པ་དེ་ལ་ཡང་ཞང་ཞུང་སྙན་བརྒྱུད་དེ་ལ་ད་རྒྱས་འབྲིང་བསྡུས་གསུམ་ཟེར། རྒྱས་པ་དང་འབྲིང་པོ་བསྡུས་པ་ཟེར་དེ་འདྲའི་རྣམ་གཞག་ཅིག་དབྱེ་གི་ཡོད་རེད། ཨ་ནི་དེའི་དབྱེ་སྲོལ་དེ་ཡང་ག་འདྲ་ཅིག་རེད་ཟེར་ཡ་དེ་བྱས་རེད་བ། ཨ་ནི་དྲུག་པ་དེ་ལ་ཡང་ཨ་ནི་ཞང་ཞུང་སྙན་བརྒྱུད་དེ་ལ་ཕྱི་ལྟ་བ་གཅིག་གིས་ནང་མན་ངག་མ་སྤྲོས་གསང་བ་རིག་པ་གཅིག་དང་ཡང་གསང་གནས་ལུགས་ཕུགས་ཆོད་ཟེར་བ་དེ་འདྲ་བྱས་ནས་ཕྱི་ནང་གསང་གསུམ་གྱི་རྣམ་གཞག་དེ་དབྱེ་གི་ཡོད་རེད། དེའི་དབྱེ་སྲོལ་དེ་ག་འདྲ་ཅིག་རེད་ཟེར་ཡ། འོ་དེ་འདྲའི་ས་བཅད་སྡེ་ཚན་དྲུག་གི་ཐོག་ནས་ཨ་ནི་མར་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། བྱེད་དུས་ཙམ་པ་ལ་ད་ཐོག་མར་དེ་ལ་ཡང་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དཔེ་ཆ་ངོ་སྤྲོད་ཟེར་ཡ་དེ་བྱས་རེད་བ། ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དཔེ་ཆ་ངོ་སྤྲོད་ཟེར་ལབ་དུས་ཙམ་པ་ལ་སྤྱིར་བཏང་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དཔེ་ཆ་ཧ་ཅང་མང་པོ་ཡོད་རེད། དེའི་ནང་ལོགས་ད་གལ་ཆེ་བ་ཆེ་བ་ཨ་ནི་གཙོ་གནད་ཆེ་ཤོས་འདྲ་བོ་ཅིག་ཁ་ཤས་ཅིག་མར་ཏོག་ཙམ་ངོ་སྤྲོད་བྱས་ཡིན། ད་ཐོག་མར་དེ་ལ་ཡ་ད་བོན་མ་ནུབ་པའི་བསྟན་སྲིད་ཟེར་དེ་རེད། བོན་མ་ནུབ་པའི་བསྟན་སྲིད་ད་ནམ་རྒྱུན་ཚང་མས་མཁྱེན་གྱི་ཡོད་རེད་བ། བོན་མ་ནུབ་པའི་བསྟན་སྲིད་དེ་ད་དེ་དཔེ་ཆ་མར་རིམ་པ་བཞིན་དུ་བཞག་གི་རྗེས་དེ་ཨ་ནི་དཔེ་ཆ་གི་བྱུང་རིམ་འདྲ་བོ་ཅིག་ཐོག་ནས་མར་གོ་རིམ་སྒྲིག་གི་རྣམ་པ་འདྲ་བོ་ཅིག་ཡིན་རེད་བ། བྱེད་དུས་ཙམ་པ་ལ་ད་བོན་མ་ནུབ་པའི་བསྟན་སྲིད་དེ་ཨ་ནི་དང་ཤོས་བཞག་དགོས་ཡོད་དེ། བོན་མ་ནུབ་པའི་བསྟན་སྲིད་དེ་སྤྱིར་བཏང་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་ཀྱི་དཔེ་ཆ་ནང་ནས་གལ་ཆེ་ཤོས་དེ་ཡིན་པ་མ་ཟད། ཨ་ནི་དང་ཤོས་དེ་ཡང་ཕལ་ཆེར་ངོས་འཛིན་བྱེད་ཆོག་ཡ་འདྲ་བོ་ཅིག་ཡོང་གི་འདུག་ཟེར་བ་དེ་རེད་བ། ཡང་དང་ཤོས་དེ་ངོས་འཛིན་བྱེད་ཆོག་ཡ་གི་རྒྱུ་མཚན་ག་རེ། ད་གཉིས་པ་དེ་ལ་ཡ་ལུས་ཀྱི་གོས་དང་འདྲ་བའི་གདམས་པ་ཟེར་ཞང་ཞུང་དང་ཉམས་རྒྱུད་དེ་བྱས། ཨ་ནི་གསུམ་པ་དེ་ལ་ཡ་ཉམས་རྒྱུད་ནོར་བུའི་ཕྲེང་བ་ཟེར་ཡ་འདུག་བྱེད་དུས་ཙམ་པ་ལ་དེ་གཉིས་ཀའི་གི་ནང་ལོགས་ལ་ཡ་ཨ་ནི་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་རིམ་པ་བཞིན་དུ་མར་ཡོད་པ་མ་ཟད། ད་དུང་དེ་ལ་ཡ་ག་རེ་ལབ་ཡོད་རེད། ཨ་ནི་ཞང་ཞུང་སྙན་བརྒྱུད་རིམ་པ་བཞིན་དུ་མར་བྱུང་ཡག་གི་ལོ་རྒྱུས་དེ་མར་ཤེས་ཚར་བའི་གཞུག་དེ་ལ་ཡ་ཨ་ནི་བོན་ནུབ་ཕྱོགས་ཀྱི་ལོ་རྒྱུས། བོན་ནུབ་ཕྱོགས་སྐོར་དེ་ཨ་ནི་ག་བ་ལ་གསལ་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་ལོ་རྒྱུས་ཀྱི་རྒྱུད་ལས་གསལ་ལོ་ཟེར་བ་དེ་འདྲ་ཞིག་གསུངས་ཡོད་རེད། ལོ་རྒྱུས་ཀྱི་རྒྱུད་ལས་གསལ་ལབ་དུས་ཙམ་པ་ལ་བོན་ནུབ་པའི་གི་ལོ་རྒྱུས་དེ་ག་བ་ནང་ལ་ཡོད་རེད། ཨ་ནི་བོན་མ་ནུབ་པའི་བསྟན་སྲིད་ཟེར་ཡ་དེའི་ནང་ལ་ཡོད་རེད། བྱེད་དུས་ཙམ་པ་ལ་ཨ་ནི་ཉམས་རྒྱུད་ནོར་བུའི་ཕྲེང་བ་དང་ལུས་ཀྱི་གོས་དང་འདྲ་བའི་གདམས་པ་གཉིས་ཀྱི་སྔོན་དུ་ཡ་ཨ་ནི་བོན་མ་ནུབ་པའི་བསྟན་སྲིད་ཟེར་ཡ་དཔེ་ཆ་དེ་ཡོད་པ་དེ་འོ་ཐུགས་སུ་ཞེ་དྲག་འགྲོ་ཐུབ་ཀྱི་ཡོད་རེད་ཟེར་བ། ཨ་ནི་བོན་ཐོག་མར་དེ་བྱས། ད་དེ་སུས་མཛད་པ་རེད། ག་དུས་བྱུང་བ་རེད་ཟེར་ཡ་དེ་ད་དེའི་སྔོན་དུ་ཡོད་པ་ཅིག་ཚོད་དཔག་བྱེད་ཐུབ་ཡ་ཅིག་མ་གཏོགས་པའི་གི་ཨ་ནི་དེའི་སྔོན་དུ་ཡ་ག་དུས་ཀྱི་ག་དུས་བྱུང་རེད་ཟེར་ཡ་དེ་དམིགས་བསལ་གྱི་ཤེས་ཐུབ་ཡ་ཟེར་གལ་ཡོང་གི་མི་འདུག་ར། དེ་བྱས། ད་གཉིས་པ་དེ་ལ་ཡ་ལུས་ཀྱི་གོས་དང་འདྲ་བའི་གདམས་པ་དང་། གསུམ་པ་དེ་ལ་ཡ་ཉམས་རྒྱུད་ནོར་བུའི་ཕྲེང་བ་ཟེར་དེ་འདྲ་ཅིག་བྱས་ཡོད། བྱེད་དུས་ཙམ་པ་ལ་དེའི་དཔེ་ཆ་གཉིས་ལྟ་བུའི་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ཉམས་རྒྱུད་ཀྱི་དཔེ་ཆ་དེ་སྤྱིར་བཏང་དུས་རྒྱུན་ཨ་ནི་ཡང་སྟོན་ཤེས་རབ་རྒྱལ་མཚན་འདི་སྐབས་སུ་ཡིག་ཐོག་ཏུ་ཕབ་པ་འདྲ་བོ་ཅིག་དེའི་སྔོན་དུ་སྙན་བརྒྱུད་ཡིན་པའི་རྣམ་པ་ཅིག་ཡང་སྟོན་ཤེས་རབ་རྒྱལ་མཚན་འདི་སྐབས་སུ་ཨ་ནི་ཡིག་ཐོག་ཏུ་ཕབ་པ་འདྲ་བོ་ཅིག་འོ་ད་དེ་འདྲ་ཅིག་གསལ་གྱི་ཡོད་རེད། དེ་ལྷག་པར་ཅིག་ཏུ་སྤྱིར་བཏང་ཉམས་རྒྱུད་དཔེ་ཆ་ཅིག་ལྷག་པར་ཅིག་ཏུ་ཨ་ནི་ལུས་ཀྱི་གོས་དང་འདྲ་བའི་གདམས་པ་དང་ཉམས་རྒྱུད་ནོར་བུའི་ཕྲེང་བ་གཉིས་ཀའི་གི་གཞུག་དེ་ལ་ཡ་ཨ་ནི་ཡང་སྟོན་འོལ་སྒོམ་ཀུན་རྡོར་གྱི་མདུན་ནས་ཡང་སྟོན་ཤེས་རབ་རྒྱལ་མཚན་གྱིས་ཞུས་བྱས་ནས་ཨ་ནི་ཡིག་ཐོག་ཏུ་ཕབ་པ་རེད་ཟེར་བ་དེ་འདྲ་ཅིག་གསལ་པོ་གསལ་རྐྱང་ཡོད་རེད་ར་བ། བྱེད་དུས་ཙམ་པ་ལ་ཡང་སྟོན་ཤེས་རབ་རྒྱལ་མཚན་དེ་ད་དུས་རབས་11གི་ནང་སྐྱེས་ཆེན་ཀླུ་དགའ་ལ་སོགས་པ་དང་དེའི་དུས་མཉམ་རེད། སྐྱེས་ཆེན་ཀླུ་དགའ་དང་ཨ་ནི་ད་ནང་གི་ད་རྨེ་བའི་ལྷ་རི་སྙིང་པོ་དང་། ཨ་ནི་བྲུ་ཤ་རྗེ་བཙུན་དང་བྲུ་སྟོན་ཉི་མ་རྒྱལ་མཚན་དང་ཨ་ནི་བན་དེ་གི་ད་ལྟ་བ་རི་ལོ་ཙཱ་བ་ཟེར་དེ་ཚོ་དུས་མཉམ་ཆགས་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་དུས་རབས་11ནང་ལ་བྱུང་བསྡད་པའི་གི་ཨ་ནི་ད་ཞང་ཞུང་སྙན་བརྒྱུད་ཀྱི་བླ་མ་རྩ་ཆེ་ཤོས་ཅིག་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ་ལ། འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་དེའི་གནས་སྐབས་སུ་ཡིག་ཐོག་ཏུ་ཕབ་པའི་གི་དེའི་གཉིས་ཀྱི་ནང་ལོགས་ལ་ཡ་ཨ་ནི་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དཔེ་ཆ་ཧ་ཅང་རྒྱས་པོ་ག་རེ་ཟེར། ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་ཧ་ཅང་རྒྱས་པོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེའི་སྔོན་དུ་ཡང་ཨ་ནི་བོན་མ་ནུབ་པའི་བསྟན་སྲིད་ཟེར་ཡ་དེ་ཡོད་དགོས་ཀྱི་འདུག་ཨ་ནི་གལ་ཆེ་ཤོས་ཆགས་ཀྱི་འདུག་ཟེར་ཡ་དེ་རེད་བ། དེ་རྗེས། ད་བཞི་པ་དེ་ལ་ཡ་ཞང་ཞུང་སྙན་བརྒྱུད་རྒྱས་བཤད་ཆེན་མོ་ཟེར་ཡ་དེ་རེད། སྙན་བརྒྱུད་རྒྱས་བཤད་ཆེན་མོ་ཟེར་ཡ་དེ་སྤྱིར་བཏང་ཨ་ནི་མཇུག་བྱང་གོང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་ཡང་དག་དཔལ་བཟང་གིས་མཛད་པའི་ལོ་རྒྱུས་དེ་འདྲ་ཅིག་ཡོང་གི་ཡོད་རེད། ཡང་དག་དཔལ་བཟང་གིས་མཛད་ཟེར་འགྲོ་དེ་འདྲ་གསལ་གི་ཡོད་རེད། ད་དེ་ངས་ཁ་ཏོ་སྐྱབས་རྗེ་སྨན་རི་དཔོན་སློབ་རིན་པོ་ཆེ་ལ་དེའི་སྐོར་བཀའ་འདྲི་ཞུས་པ་ཡིན། བྱེད་དུས་ཙམ་པ་ལ་སྤྱིར་བཏང་ཞང་ཞུང་སྙན་བརྒྱུད་རྒྱས་བཤད་ཆེན་མོ་ཟེར་ཡ་དེ་ཨ་ནི་ཡང་སྟོན་ཤེས་རབ་རྒྱལ་མཚན་གྱིས། ད་དེ་མགོ་དེ་ཚོ་ཚང་མ་དེ་ཨ་ནི་ཡང་སྟོན་ཤེས་རབ་རྒྱལ་མཚན་གྱིས་མཛད་བཞག་པ་ཅིག་ཡིན་པ་ཅིག་ཨ་ནི་ཡང་སྟོན་ཤེས་རབ་རྒྱལ་མཚན་གྱི་རྗེས་སུ་ཡང་སྟོན་དཔལ་བཟང་གི་བར་དུ་ཡ་ཨ་ནི་ཡང་སྟོན་དཔལ་བཟང་གིས་མར་དེ་མར་བརྒྱུད་ཁ་མཐུད་ཡོད་པ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་གསུངས་སོང་། བྱེད་དུས་ཙམ་པ་ལ་ད་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། བྱེད་དུས་ཙམ་པ་ལ་ཨ་ནི་དེ་བཞི་པ་དེ་ཏོག་ཙམ་ཅིག་གོ་ར་བཞག་པ་ཡིན་རེད་བ། བཞི་པ་དེ་བྱས། ད་ལྔ་པ་དེ་ལ་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་རྣམ་ཐར་ཟེར་དེ་རེད། དེ་ནམ་རྒྱུན་ང་ཚོ་ཡོངས་སུ་གྲགས་བསྡད་ཡ་གི་ད་གྲུ་རྒྱལ་བ་གཡུང་དྲུང་གིས་མཛད་བཞག་པའི་གི་ཨ་ནི་ཞང་ཞུང་སྙན་བརྒྱུད་ཀྱི་རྣམ་ཐར་ཅིག་ཡོད་རེད་བ། འོ་དེ་རེད་རེད་བ། བཞི་པ་དེ། ད་ལྔ་པ་དེ་ལ་ཡ་སྙན་བརྒྱུད་ཀྱི་སྤྱི་རྫོང་ཐོན་ཡིག་རྒྱས་པ་ཟེར་ཡ་དེ་ཡིན། བྱེད་དུས་ཙམ་པ་ལ་དེ་ཡང་སྟོན་དཔལ་བཟང་གིས་མཛད་པ་རེད། ཡང་སྟོན་དཔལ་བཟང་དེ་ཨ་ནི་ང་ཚོ་ད་གྲུ་རྒྱལ་བ་གཡུང་དྲུང་ནས་མར་བརྩིས་པའི་གི་བླ་རབས་བཞི་པ་དེ་དུས་སུ་ཆགས་ཀྱི་འདུག་བ། ད་ལྟ་ང་ཚོ་ཞང་ཞུང་སྙན་བརྒྱུད་ཀྱི་ཨ་ནི་སྤྱི་རྫོང་ཐོན་ཡིག་རྒྱས་པ་དང་ཞང་ཞུང་སྙན་བརྒྱུད་ཀྱི་ལེའུ་སྒྲིག་ཁ་ཟེར་ཡ་ཁོང་གི་ཞང་ཞུང་སྙན་བརྒྱུད་ལོ་རྒྱུས་དཔེ་ཆ་མང་པོ་ཡོད་རེད་རེད་བ། ཨ་ནི་སྤྱི་རྫོང་ཐོན་ཡིག་རྒྱས་པ་ཟེར་ཡ་ལེའུ་སྒྲིག་ཁ་ཟེར་ཡ་དེ་འདྲའི་གི་གཞུང་ནང་ལ་ཡ་ཨ་ནི་གྲུ་རྒྱལ་བ་གཡུང་དྲུང་། གྲུ་རྒྱལ་བ་གཡུང་དྲུང་ནས་ག་རེ་ཟེར་རི་པ་ཤེ་ལོ་བྱས། ཨ་ནི་དེ་ནས་མར་དེ་རེད། རྟོགས་ལྡན་ཀུན་དབུས་བྱས། ཨ་ནི་དེ་ནས་ཧོར་སྒོམ་བདུད་རིན་བྱས། དེའི་མདུན་ནས་ཡང་སྟོན་དཔལ་བཟང་གིས་ཞུས་ཟེར་འོ་དེ་གསལ་གི་ཡོད། བླ་རབས་ག་རེ་ཟེར་བརྒྱུད་རིམ་བླ་མ་བཞི་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་གྲུ་རྒྱལ་བ་གཡུང་དྲུང་གི་རྗེས་ཙམ་ཞིག་ཐུགས་སུ་ཅིག་ཆགས་ཀྱི་ཡོད་ས་རེད་རེད་བ། དེ་བྱས། ཨ་ནི་དེའི་རྗེས་དེ་ལ་ཡ་ད་དེ་རེད། ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས། ཞང་ཞུང་སྙན་བརྒྱུད་ཀྱི་བླ་མ་བརྒྱུད་པའི་རྣམ་ཐར་ཟེར་ཡ་དེ་རེད་བ། ད་དེ་དཔེ་ཆ་དུས་རྒྱུན་སྤྱིར་བཏང་ཡོངས་སུ་མ་གྲགས་པའི་དཔེ་ཆ་འདྲ་བོ་ཅིག་རེད་ཡ། ད་འདི་རིགས་ཀྱི་ཟེར་གི་རེད་བ། ད་ཕལ་ཆེར་ང་རང་གི་ཅིག་བསམ་ཚུལ་འདྲ་བོ་བྱས་པ་ཡིན་པ་ནི་དུས་རྒྱུན་ཕལ་ཆེར་ཡོངས་སུ་གྲགས་པ་དེ་འདྲ་ཅིག་ཡིན་ས་མ་རེད། ད་འདི་དཔེ་ཆ་དེ་ཏིས་སྤྱིར་བཏང་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་ད་དུས་རྒྱུན་ཡོངས་སུ་གྲགས་བསྡད་རྒྱུ་དེ་འདྲ་ཅིག་ཕལ་ཆེར་མ་ཡིན་པ་འདྲ་རེད་བ། བྱེད་དུས་ཙམ་པ་ལ་ད་འདི་སྤྱིར་བཏང་དུས་ཚོད་དབང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི། སྐྱིད་ཤོད་བདེ་གཤེགས་ནས་མར་སྐྱིད་ཤོད་བདེ་གཤེགས་ཀྱི་སློབ་མ་དེ་ལ་གྲུ་རྒྱལ་བ་གཡུང་དྲུང་ཆགས་ཀྱི་ཡོད་རེད་བ། ཨ་ནི་སྐྱིད་ཤོད་བདེ་གཤེགས་ཀྱི་སློབ་མ་གྲུ་རྒྱལ་བ་གཡུང་དྲུང་དང་གྲུ་རྒྱལ་བ་གཡུང་དྲུང་ལས་གཞན་པ་གཅིག་འདུག་བླ་མ་གཅིག་འདུག་རེད་བ། ཨ་ནི་དེ་ནས་ནི་མཇུག་བསྡུས་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ལ་ད་ཕལ་ཆེར་དེའི་ཡིན་ཡང་ཅིག་གི་དཔེ་ཆ་འདྲ་བོ་ཅིག་ཡིན་དགོས་པ་འདྲ་བོ་ཅིག་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། དེ་བྱས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ད་ཞང་ཞུང་གི་ཡི་གེ་བྲིས་ཀྱི་འདུག་ད་འདི་དེ་རེད། ག་རེ་ཟེར། སྤ་བསྟན་རྒྱལ་བཟང་པོ་ཅན་དེ་རེད། སྤ་བསྟན་རྒྱལ་བཟང་པོ་ད་སྙན་བརྒྱུད་ལོ་རྒྱུས་རྣམ་ཐར་རྒྱས་ཤོས་དེ་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་རྒྱས་ཤོས་དེ་ཆགས་ཀྱི་ཡོད་རེད། ད་འདི་ཚོའི་གི་ནང་དུ་གོ་རིམ་བྱས་པ་ཡིན་པ་ན་ཨ་ནི་མཇུག་ཤོས་དེ་ཆགས་ཀྱི་ཡོད་རེད། འོ་དེ་བྱས་རེད་བ། ད་ཞང་ཞུང་སྙན་བརྒྱུད་ལོ་རྒྱུས་དཔེ་ཆ་ངོ་སྤྲོད་འདྲ་བོ་ཅིག་བྱས་པ་ཡིན་པ་ན་ད་གལ་ཆེ་ཤོས་འདྲ་བོ་ཅིག་ཁ་ཤས་ཀྱི་ངོ་སྤྲོད་བྱས་པ་ཡིན་པ་ན་དེ་འདྲ་ཅིག་རེད་ཤག་དེ་ཡིན་རེད་བ། ད་གཉིས་པ་དེ་ལ་ཡ་ཞང་ཞུང་སྙན་བརྒྱུད་ཀྱི་བརྒྱུད་རིམ་སྐོར་ཟེར་དེ་ཡིན་རེད་བ། ཞང་ཞུང་སྙན་བརྒྱུད་ཀྱི་བརྒྱུད་རིམ་ལ་དུས་ད་ཡེ་ཉིད་སྟོན་པ་ཀུན་ཏུ་བཟང་པོ་ནས་ད་ལྟའི་བར་དུ་ཞང་ཞུང་སྙན་བརྒྱུད་ཀྱི་བརྒྱུད་རིམ་བླ་མ་ག་འདྲ་ཅིག་བྱུང་རེད་ཟེར། འོ་དེ་འདྲ་གི་དེའི་སྐོར་དེ་ཡིན་རེད་བ། བྱེད་དུས་ཙམ་པ་ལ་ད་དེ་ལ་སྤྱིར་བཏང་ཨ་ནི་དགོངས་བརྒྱུད་སྙན་བརྒྱུད་ཟེར་རིམ་པ་བཞི་ལ་ཡོད་རེད་བ། ད་དེའི་སྐོར་འདི་ནས་ངོ་སྤྲོད་ཅིག་བྱས་ན། ད་ཞང་ཞུང་སྙན་བརྒྱུད་ཀྱི་བླ་མ་དེ་ལ་སྤྱིར་བཏང་ཨ་ནི་ཞང་ཞུང་སྙན་བརྒྱུད་ཐོག་མ་དེ་ལ་ཡ་ཨ་ནི་དགོངས་བརྒྱུད་དགུ་ཟེར་རེད་བ། དགོངས་བརྒྱུད་དགུ་ལབ་དུས་ཙམ་པ་ལ་ཡེ་ཉིད་སྟོན་པ་ཀུན་ཏུ་བཟང་པོ་ནས་མར་ཨ་ནི་རྒྱུད་ཁོངས་སྟོན་པ་གསང་བ་འདུས་པ་ཟེར་དེའི་བར་དེ་ལ་ཡ་ཞང་ཞུང་སྙན་བརྒྱུད་ཀྱི་ཨ་ནི་དགོངས་བརྒྱུད་དགུ་ཟེར་དེ་འདྲ་བཤད་ཀྱི་ཡོད་རེད། དགོངས་བརྒྱུད་དགུ་བྱས་ཨ་ནི་དེའི་གི་གཞུག་དེ་ལ་ཡ་ཨ་ནི་ལ་བཟླ་བའི་གི་བླ་མ་ལྔ་ཟེར། ལྷ་ཤན་ཡོངས་སུ་དག་པ་ནས་མར་ཨ་ནི་སྲས་ཁྲི་ཤོད་རྒྱལ་བ་བར་དུ་ལ་བཟླ་བའི་བླ་མ་ལྔ་ཟེར་དེ་བྱས། ཨ་ནི་དེ་ནས་མར་ཡ་ཨ་ནི་དོང་ཀྲོའུ་གནད་དུ་འདུས་པའི་བླ་མ་དྲུག་ལབ་དུས་ཙམ་པ་ལ་ར་ཐའི་བསམ་གྲུབ་ནས་རྨ་ཤན་ལུགས་བཟང་བར་དུ་ཞང་ཞུང་ཨ་ནི་དོང་ཀྲོའུ་གནད་དུ་འདུས་པའི་བླ་མ་དྲུག་ཟེར་དེ་རེད་བ། ཨ་ནི་དེ་ནས་མར་གདམས་ངག་ལྷུག་པར་སྟོན་པའི་བླ་མ་དགུ། དེ་ནས་མར་མན་ངག་དབུ་རྒྱན་གྱི་བླ་མ་བཞི། མན་ངག་དབུ་རྒྱན་གྱི་བླ་མ་མཐའ་མ་དེ་ལ་ཡ་ཨ་ནི་ཚེ་དཔག་ཟླ་བ་ཅན་དེ་ཆགས་ཀྱི་ཡོད་རེད། དེའི་ནང་ལ་ཡ་ཨ་ནི་ཞང་ཞུང་སྙན་བརྒྱུད་བླ་མ་24ཟེར། དེ་ལས་འཕོ་ཆེན་24ཟེར་བཤད་དེ་ཡ་འོ་དེ་ཆགས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་དེ་ནས་མར་ད་ཚེ་དཔག་ཟླ་བ་རྒྱལ་མཚན་གྱི་རྗེས་དེ་ལ་ཡ་ཨ་ནི་ཞང་ཞུང་ད་ང་ཚོ་ཞང་ཞུང་རྣམ་བཤད་སློབ་བུ་དེ་ཆགས་ཀྱི་ཡོད་ར། ཞང་ཞུང་རྣམ་བཤད་སློབ་བུ་དེ་ལ་ཡ་ཨ་ནི་ཞང་ཞུང་སྙན་བརྒྱུད་ཀྱི་བརྒྱུད་རིམ་ད་གཉིས་འདྲ་བོ་ཅིག་ཆགས་ཀྱི་ཡོད་ར་བ། རིང་བརྒྱུད་དབང་དུ་བྱས་པ་ཡིན་པ་ན་ཚེ་དཔག་ཟླ་བ་རྒྱལ་མཚན་ནས་མར་ཞང་ཞུང་རྣམ་བཤད་སློབ་བུ་ལ་བརྒྱུད་པ་དེ་བྱས། ཨ་ནི་ཉེ་བརྒྱུད་ཐོག་པ་དབང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་སྤྲུལ་སྐུ་སྟག་ཕུ་རི་རྩེ་གིས་ཞང་ཞུང་རྣམ་བཤད་སློབ་བུ་ལ་མར་བརྒྱུད་བྱས་པ་ཅིག་བྱས། འོ་དེ་བྱས་ད་དེའི་གནས་སྐབས་དེ་ལ་ཡ་ཨ་ནི་ཞང་ཞུང་སྙན་བརྒྱུད་ད་ཡིག་ཐོག་ཏུ་བཀོད་པ་འདྲ་བོ་ཅིག་ད་སྤྱིར་བཏང་དུས་རྒྱུན་ཕལ་ཆེར་དེ་འདྲ་བོ་ཅིག་སྤྲུལ་སྐུ་སྟག་ཕུ་རི་རྩེ་གིས་ད་ཞང་ཞུང་སྙན་བརྒྱུད་ཡིག་ཐོག་ཏུ་ཕབ་རེད་ཟེར་ཡ་དེ། ང་ཚོ་གཟི་འོད་21གི་འགྲེལ་པའི་གི་ཡོག་འགྲེལ་པའི་གི་ཡོག་དེར་དེ་ཡོད་རེད་བ། བྱེད་དུས་ཙམ་པ་ལ་འོ་དེ་སྐར་མ་5ནང་མཇུག་སྡོམ་གནང་རོགས་བྱེད། འོ་ཞང་ཞུང་སྙན་བརྒྱུད་ཀྱི་ད་བརྒྱུད་རིམ་བླ་མ་རིམ་པ་བརྒྱུད་ད་དེ་ནས་མར་ད་ལྟ་བར་དུ་རིམ་པ་བརྒྱུད་ནས་མར་བྱུང་དུ་ཡོད་དེ་ཆགས་ཀྱི་ཡོད་རེད་བ། ཞང་ཞུང་སྙན་བརྒྱུད་ཡིག་ཐོག་ཏུ་བཀོད་པའི་ལོ་ཚིགས་ཟེར་ཡ་དེ་ད་སྤྱིར་བཏང་ང་ཚོ་ག་རེ་ཟེར། ཞང་ཞུང་སྙན་བརྒྱུད་ད་ལྟ་སྤྲུལ་སྐུ་སྟག་ཕུ་རི་རྩེ་གིས་ཞང་ཞུང་སྙན་བརྒྱུད་ཡིག་ཐོག་ཏུ་བཀོད་པའི་ལོ་ཚིགས་ཡོད་བསྡད་ཀྱི་ཡོད་རེད། དེའི་ལོ་ཚིགས་དེ་ཡང་ཨ་ནི་བོན་མ་ནུབ་པའི་གཏན་ཚིགས་དང་ད་ག་ནང་བཞིན་དུ། ད་ང་ཚོ་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་དེ་ཚོ་ནང་བལྟ་ཡོང་དུས་ཙམ་པ་ལ་ཨ་ནི་དུས་ཚོད་དེ་ཡང་ཨ་ནི་ཁྲི་སྲོང་ཕལ་ཆེར་སྲོང་བཙན་སྒམ་པོའི་གནས་སྐབས་དུས་རྒྱུན་སྤྱིར་བཏང་ཡིན་ག་རེ་ཟེར། ཁྲི་སྲོང་ལྡེ་བཙན་གནས་སྐབས་ང་ཚོའི་ལོ་རྒྱུས་དེ་འདྲ་ཡོང་གི་ཡོད་རེད་དེ། དེའི་དུས་ཚོད་དེ་ད་སྲོང་བཙན་སྒམ་པོའི་གནས་སྐབས་དེ་ཡིན་ས་རེད་ཟེར། ད་དེའི་སྐོར་སྒྲུབ་བྱེད་སྤྱིར་བཏང་ངས་མང་པོ་བཀོད་ཀྱི་ད་དུས་ཚོད་ངང་གི་བྱས་པ་ཡིན་པ་ན་ཨ་ནི་ཚང་མ་ཅིག་ཞུ་དགོས་ན་ཞུ་སུ་ཟེར་དེ་ཡོང་གི་མི་འདུག་ར། ཨོ་དེ་བྱས། དེ་ནས་མར་འགྲོ་དུས་ཙམ་པ་ལ་ཨ་ནི་ཞང་ཞུང་སྙན་བརྒྱུད་དེ་ལ་ཡ་ཨ་ནི་བཀའ་མ་ཞེས་ལབ་དགོས་རེད། དུས་རྒྱུན་རེད་བ། ད་ཞང་ཞུང་སྙན་བརྒྱུད་དེ་ལ་བཀའ་མ་ཞེས་ལབ་དུས་ཙམ་པ་ལ་དེ་ལ་བཀའ་མ་ཞེས་བརྗོད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་དུས་ཙམ་པ་ལ་སྤྱིར་བཏང་ད་ཞང་ཞུང་སྙན་བརྒྱུད་ཀྱི་སྤྱི་རྫོང་ཐོན་ཡིག་རྒྱས་པ་ཡང་སྟོན་དཔལ་བཟང་གིས་མཛད་ཀྱི་དེ་དང་ཨ་ནི་གཞན་པ་ད་མེ་རུ་བྱེ་ཕུར་གྱི་གསང་བ་སྒྲུབ་ཐབས་གསལ་བྱེད་མེ་ཤེལ་ཕྲེང་བ་ཟེར། སྐྱེས་ཡོད་རེད། དེའི་གི་ནི་དེ་གཉིས་ཀྱི་ནང་ལོགས་ལ་ཡ་ཨ་ནི་ཀརྨ་ཞེས་ལབ་ཡ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གནས་སྐབས་སུ་ཡ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་མནབ་མི་ཆོག་པའི་ཨ་ནི་བཀའ་ཡོད་སོང་ཙང་དེ་ལ་ཀརྨ་ཞེས་ལབ་རེད་ཟེར་ཡ་འོ་དེ་འདྲ་ཅིག་ཡོང་གི་འདུག་ཡིན་པ་ཡིན་ན་ད་དེ་ཏག་ཏག་ཅིག་ཆགས་ཀྱི་ཡོད་མེད་ལྟ་ཡ་རེད། གཞན་པ་ཅིག་ལ་ཡ་ཞང་ཞུང་ཉམས་རྒྱུད་ད་ལྟ་དཔྲལ་བའི་མིག་དང་འདྲ་བའི་གདམས་པའི་ནང་ལོགས་ལ་ཡ་སྤྱིར་གཡུང་དྲུང་དམ་པའི་བོན་ལ་བཀའ་གཏེར་རྣམ་པ་གཉིས་ཡོད་རེད། བསྟན་པ་རྒྱུན་བཟང་ཆད་པས་བྱིན་རླབས་ཀྱི་ན་བུན་ཡལ། ཐེ་ཚོམ་ཡིད་བཟོའི་བཤད་པ་གཞན་ལ་འདྲི་རྒྱུ་ཡོད། ཡིད་ཆེས་ཐག་ཆོད་ཐེ་ཚོམ་མེད་པའི་བཀའ་མ་དེ། རིན་ཆེན་ལྟ་བུའི་གདམས་པ་ཞང་ཞུང་སྙན་བརྒྱུད་ཡིན་ཞེས་སོགས་དེ་འདྲ་ཅིག་ལབ་འདུག་བྱེད་དུས་ཙམ་པ་ལ་ད་ཞང་ཞུང་བཀའ་མ་དང་སྙན་བརྒྱུད་ཟེར་ལབ་དུས་ཙམ་པ་ལ་བཀའ་མ་ཟེར་ཡ་དེ་ཨ་ནི་སྤྱིར་བཏང་མ་བརྒྱུད་པ་ཟམ་མ་ཆད་པ་དང་ཨ་ནི་ད་ནང་གི་དེ་གི་བྱིན་རླབས་མ་ཡལ་བ་དང་ཨ་ནི་དེ་ལ་ཐེ་ཚོམ་དང་ཐེ་ཚོམ་བྱ་དགོས་ཡ་དེ་འདྲའི་གི་རྣམ་པ་མེད་པ་ཡིད་བཟོའི་གི་རྣམ་པ་མེད་པ་གང་ལྟར་བཀའ་ཡི་རྣམ་པ་དང་པོ་ག་རེ་ཡོད་པ་ད་རང་དེ་གི་བརྒྱུད་པ་མ་ཆད་པ་དང་། དེ་ལ་བྱིན་རླབས་ན་བུན་མ་ཡལ་བ་དེ་འདྲ་ཅིག་ཡོད་བསྡད་པའི་ཕྱིར་ན་དེ་ལ་བཀའ་མ་ཟེར་ལབ་དགོས་རེད། ད་གཏེར་མ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ད་ཨ་ནི་དེ་ལ་སྦས་ཀྱི་དེ་ནི་དེ་ནས་མར་བརྒྱུད་པ་ད་ཆད་བསྡད་པའི་རྣམ་པ་ཅིག་དེ་ཡོང་གི་ཡོད་རེད་བ། ད་སྤྱིར་བཏང་གཏེར་བདག་གི་མར་བརྒྱུད་པ་མཐུད་རེད་ཟེར་ལབ་དགོས་ཡོད་རེད་མ་གཏོགས་པའི་ད་ཆད་བསྡད་པའི་རྣམ་པ་ཡོད་པ་ཅིག་དེ་ནས་ས་འོག་ཏུ་གཏེར་དུ་སོང་བ་ལ་སོགས་པ་དེ་འདྲ་ཡོང་དུས་ཨ་ནི་དེ་ལ་བྱིན་རླབས་ཡལ་བསྡད་པའི་གི་རྣམ་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་བཀའ་མ་ཟེར་ཡ་དེ་ད་ཡིན་ནི་མ་སྙན་བརྒྱུད་ཀྱི་རྣམ་པ་རིམ་པ་གི་རྣམ་པ་བྱུང་བསྡད་དུས་ཙམ་པ་ལ་ད་སྤྱིར་བཏང་བཀའ་མ་ཐམས་ཅད་སྙན་བརྒྱུད་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། འདུལ་བ་རྒྱུད་དྲུག་ལ་སོགས་པ་དང་ཨ་རམ་བུར་བཟང་ལ་སོགས་པ་དང་དེ་འདྲ་ཡོད་རེད། ཡིན་ནའི་ད། གཅིག་གཙོ་བོ་ཆེ་བ་ཞང་ཞུང་སྙན་བརྒྱུད་ཀྱི་ལྟ་བུ་ཅིག་དེ་རིགས་ཀྱི་ཆ་བཞག་པ་ཡིན་པ་ན་ད་རིམ་པ་ཡིན་ནི་མ། གཅིག་ནི་གཅིག་ནི་མ་སྙན་བརྒྱུད་ནི་རིམ་པ་གི་ནི་མ་བྱུང་བསྡད་པ་ཡིན་དེ་དུས་ཙམ་པ་ལ་དེ་ལ་ཁོ་བྱིན་རླབས་ཀྱི་ན་བུན་མ་ཡལ་བ་དང་བརྒྱུད་པ་ཟམ་མ་ཆད་པ་དེ་ཡོང་དགོས་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ལ་བཀའ་མ་ཞེས་ལབ་དགོས་ཡོད་རེད་ཟེར་བ་དེ་རེད་རོ། དེ་རྗེས་ད་ཞང་ཞུང་སྙན་བརྒྱུད་ལ་རྒྱས་འབྲིང་བསྡུས་གསུམ་ཡོད་ཚུལ་ཟེར་དེ་རྗེས་དེ་ལ་རྒྱས་འབྲིང་བསྡུས་གསུམ་ཡོད་ཚུལ་ཟེར་དེ། ཞང་ཞུང་སྙན་བརྒྱུད་རྒྱས་འབྲིང་བསྡུས་གསུམ་ཡོད་ཚུལ་ཟེར་དེ་སྤྱིར་བཏང་ཉམས་རྒྱུད་ལ་རྒྱས་འབྲིང་བསྡུས་གསུམ་ཟེར་དེ་ཉམས་རྒྱུད་རྒྱས་པ་ལྕགས་རི་མུ་གུ་ཨ་ནི་འབྲིང་པོ་དེ་ལ་ཡང་ཨ་ནི་འབྲིང་པོ་སོར་བཞག་ལབ་དུས་ཙམ་པ་ལུས་ཀྱི་གོས་དང་འདྲ་བའི་གདམས་པ་ཨ་ནི་དཔྲལ་བའི་མིག་དང་འདྲ་བའི་གདམས་པ་ཟེར་བ་ཞིག་ཡོད་རེད་བ། ཨ་ནི་བསྡུས་པ་ཐར་པའི་རྣམ་གཞག་ཟེར་ལས་སླ་བོ་ཞེ་དྲག་ཡོད་རེད་ར། ད་ཞང་ཞུང་སྙན་བརྒྱུད་ཁོ་རང་རང་ལ་ཡང་ཨ་ནི་རྒྱས་འབྲིང་བསྡུས་གསུམ་རྣམ་གཞག་ཡོད་ཚུལ་ག་རེ་ཅིག་དགོས་ལབ་དུས་ཙམ་པ་ལ་དེ་དུས་སུ་དཀའ་ལས་ཁག་པོ་འདྲ་བོ་ཅིག་འདུག་དུས་རྒྱུན་དཔེ་ཆ་ནང་ལ་ཞེ་དྲག་མཐོང་ཡ་མི་འདུག་ར། ཡིན་པ་ཡིན་ན་ད་ཡང་དག་དཔལ་བཟང་མཛད་པའི་ཡང་དག་དཔལ་བཟང་མ་ད་སྙན་བརྒྱུད་རྒྱས་བཤད་ཆེན་མོའི་ནང་ལ་ར། ད་མཇུག་ཡང་དག་དཔལ་བཟང་བྱས་ཨ་ནི་མགོ་ནས་ཡང་དག་ཤེས་རབ་རྒྱལ་མཚན་མཛད་ཀྱི་བ་ཕལ་ཆེར་དེ་འདྲ་ཅིག་ཡིན་པ་འདྲ་ར། དེའི་གི་ནང་ལོགས་ལ་ཡང་ནི་ག་རེ་གསུངས་པ་རེད་དུས་ཙམ་པ་ལ་དེ་ལ་ཕྱི་ལྟ་བ་སྤྱི་གཅིག་ཏུ་སྟོན་པ་ནི་སྙན་བརྒྱུད་ཆེན་མོ་ཡིན། ནང་མན་ངག་དམར་ཁྲིད་ནི་འབྲིང་པོ་སོར་བཞག་ཡིན། གསང་བ་རིག་པ་གཅེར་མཐོང་ནི་སྒྲོན་མ་དྲུག་གོ། ཡང་གསང་གནས་ལུགས་ཕུགས་ཆོད་ནི་གཟིར་བ་གཟིར་བྲལ་དུ་བྱེད་པའོ་ཟེར་བ་དེ་འདྲ་ཅིག་གསུངས་བཞག་དེའི་གསུང་ཚུལ་དེ་ལ་ཅི་ཡང་ཡིན་པ་ཡིན་ན་ཨ་ནི་ཡ་ཕྱི་ལྟ་བ་སྤྱི་གཅིག་གི་གོང་དུ་ཐམས་ཅད་དེ་ཨ་ནི་ཡང་གསང་རྒྱས་པ་ཟེར་རྒྱག་དགོས་ཀྱི་རེད། ནང་མན་ངག་དམར་ཁྲིད་སྐོར་དུ་ཐམས་ཅད་དེ་ལ་ཨ་ནི་འབྲིང་པོ་སོར་བཞག་ཟེར་ལབ་དགོས་ཀྱི་རེད། དེ་གསལ་བོ་གསལ་རྐྱང་གསུངས་ཡོད་ར། དེའི་གཞུང་ནས་མ་གསང་བ་རིག་པ་གཅེར་མཐོང་ནི་སྒྲོན་མ་དྲུག་དང་ཡང་གསང་གནས་ལུགས་ཕུགས་ཆོད་ནི་གཟིར་བ་གཟིར་བྲལ་དུ་བྱེད་པའོ་ཟེར་ལབ་དེ་འདྲའི་གི་གསུང་སྟངས་དབང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་གསང་བ་རིག་པ་གཅེར་མཐོང་དང་ཡང་གསང་གནས་ལུགས་ཕུགས་ཆོད་སྐོར་དེ་གཉིས་ལ་ཨ་ནི་ཞང་ཞུང་སྙན་བརྒྱུད་བསྡུས་པ་ཟེར་ཕལ་ཆེར་ལབ་དགོས་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཡོང་གི་འདུག་ར། འོ་དེ་འདྲ་ཅིག་རེད་བྱས་ར། དྲི་བ་དྲིས་ལན་གནང་རོགས་བྱེད། འོ་དེ་ཅིག་ད་སྤྱིར་བཏང་དེའི་འོག་ནས་མར་སྡེ་ཚན་ཁ་ཤས་ཅིག་ཞུ་ཡ་ཡོད་འདུག་ད་དུས་ཚོད་དབང་དུ་བྱས་པ་ཡིན་ན་འདང་མ་སོང་། ཨ་ནི་མ་ནི་རྗེས་སུ་དེའི་སྐོར་དྲི་བ་ག་རེ་ཡོད་ན་དྲི་གནང་རོགས་ཅེས་ཞུ་ཡ་ཡིན་ར། ད་ལྟ་ཞང་ཞུང་སྙན་བརྒྱུད་འདྲ་བོ་བྱས་པ་ཡིན་ན་ད་ཡིག་ཐོག་ཏུ་ཕབ་པའི་དུས་ཚོད་དེ་ད་ང་ཚོ་སྤྲུལ་སྐུ་དར་འཕེལ་ཚ་ནས་ད་ལྟ་སྣང་ཞིག་སློབ་བུ་ལ་མར་སོང་སྤྲུལ་སྐུ་དྲིན་ཆེན་རྣམ་གཉིས་ཀྱིས་ད་ཡིག་ཐོག་ནས་ཕབ་དེ་འདྲའི་གི་ལོ་རྒྱུས་བཤད་ཀྱི་ཡོད་རེད། ད་དེའི་ལོ་རྒྱུས་དབང་དུ་བྱས་པ་ཡིན་ན་ད་ལྟ་ང་ཚོ་བོད་རྒྱལ་ཁྲི་སྲོང་ལྡེ་བཙན་དང་ཨ་ནི་སྲོང་བཙན་སྒམ་པོ་གཉིས་ཏོག་ཙམ་འཁྲུག་བསྡད་ཀྱི་རྣམ་པ་འདྲ་ཅིག་ཡོང་གི་ཡོད་རེད་ར། ཨ་ནི་དེ་རྗེས་དེ་ནས་དེའི་གནས་སྐབས་སུ་ད་ཡིག་ཐོག་ལ་ཕབ་པ་དང་ཨ་ནི་ཞང་ཞུང་སྙན་བརྒྱུད་དེ་བཀའ་མ་ཆགས་པ་རེད་པས། ཡང་ན་བཀའ་མ་ཟེར་ཡ་དེ་དེའི་རྗེས་སུ་སྤྱིར་བཏང་ང་ཚོ་དཔེ་ཆ་མང་པོ་ཞིག་སྤྲུལ་སྐུ་ད་ལྟ་གཏེར་སྟོན་གཤེན་རྗེ་མ་ཡ་དེ་ཁོང་རྣམ་པ་གིས་གཏེར་སྟོན་ཨ་ནི་གཏེར་སྟོན་དེའི་རྗེས་ལ་གཞི་ནས་བཀའ་མ་དང་གཏེར་མ་སྙན་བརྒྱུད་ཟེར་ཡ་དེ་ཕལ་ཆེར་དེའི་རྗེས་ལ་བྱུང་བྱུང་གི་བཟོ་འདྲ་ཅིག་ཡོང་གི་ཡོད་ར་ནམ་རྒྱུན། དེའི་སྔོན་དེ་ལ་ཅིག་བཀའ་མ་དང་གཏེར་མ་སྙན་བརྒྱུད་ཀྱི་རྣམ་གཞག་མེད་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ཞང་ཞུང་གི་སྙན་བརྒྱུད་དེ་ཨ་ནི་སྤྲུལ་སྐུ་དྲིན་ཆེན་རྣམ་གཉིས་ཀྱིས་ཡིག་ཐོག་ལ་ཕབ་ནས་བཀའ་མ་ཆགས་པ་རེད་པས། ཡང་ན་བཀའ་མ་ཟེར་ཡ་དེ་དེའི་རྗེས་སུ་ཐ་སྙད་བཏགས་པ་རེད་ཟེར་ར། སྤྱིར་བཏང་ད་ལྟ་སྙན་བརྒྱུད་ར་བ་ཡིན་ན་ཡང་བྱིན་རླབས་ཀྱི་ན་བུན་མ་ཡལ་ཡལ་མ་ཡལ་གྱི་སྐད་ཆ་བཤད་པ་ཡིན་ན་སྙན་བརྒྱུད་དེ་ཁོ་ཤར་རྒྱ་གཅིག་ནས་གཅིག་བརྒྱུད་དེ་དེ་བྱིན་རླབས་ཀྱི་ན་བུན་མ་ཡལ་བའི་བཟོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་དེ་གཅིག་པུ་གོ་དགོས་རེད་པས། ཡང་ན་ཅི་ལྟར་ང་ཚོ་ས་འོག་ཏུ་མ་སོང་བའི་བོན་ལུང་ཟེར་དུས་ཙམ་པ་ནི་ཨ་ནི་དེ་ལ་ཏོག་ཙམ་གལ་ཆེན་པོ་ཅིག་བརྩི་གི་ཡོད་ར། ཨ་ནི་དེའི་ཐོག་ནས་བཀའ་མ་ཟེར་ནའང་འགྲེལ་བཤད་རྒྱག་ཡ་ཡོད་རེད་པས་ཟེར། ད་མདོར་ན་བཀའ་མ་དེ་སྤྲུལ་སྐུ་ད་ལྟ་ང་ཚོ་གཏེར་སྟོན་རྣམ་པ་ཚོ་གཏེར་སྟོན་ཟེར་བའི་རྗེས་སུ་བཀའ་མ་དང་གཏེར་མ་སྙན་བརྒྱུད་ཟེར་ཡ་དེ་བྱུང་བ་རེད་གསུངས། དེའི་སྔོན་ལ་བཀའ་མ་ཟེར་ཡ་དེ་ཡོད་རེད་ཟེར་ཡ་དེ་རེད་ད། ལགས་སོ། དེ་རེད་རོ། ད་ཁྱེད་ཀྱི་དྲི་བ་དེ་བཀའ་མ་ཞེས་པའི་གི་རྣམ་གཞག་དེ་དེ་དགོས་རོ། བྱེད་དུས་ཙམ་པ་ལ་སྤྱིར་བཏང་བཀའ་མ་ཞེས་པའི་བཀའ་མ་ཡིན་མིན་དབང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་ད་དཔེར་ན་ཁྲི་སྲོང་ལྡེ་བཙན་གྱི་སྔོན་དུ་བོན་ཐམས་ཅད་དེ་ཉིད་ཕལ་ཆེར་ད་བཀའ་མ་འདྲ་བོ་ཅིག་དེ་སྔོན་དུ་ཕར་བརྒྱུད་དུ་ཚང་མ་བཀའ་མ་འདྲ་བོ་ཅིག་ཡིན་པ་རེད་ར། ཡིན་པ་ཡིན་ན་བཀའ་མ་ཞེས་པའི་གི་ཐ་སྙད་བེད་སྤྱོད་བྱེད་སྟངས་ཅིག་ཡོད་རེད་བ། ཐ་སྙད་བེད་སྤྱོད་དེ་ག་ཚོད་བྱས་པ་ལ་ནི་བསྟན་པ་ཕྱི་དར་གནས་སྐབས་སུ་བྱས་ཡོད་རེད་བསམ་གི་འདུག་ངས་རེད་བ། བསྟན་པ་ཕྱི་དར་གནས་སྐབས་དེ་ལ་བོན་མར་དར་ཡོང་གནས་སྐབས་དེ་ལ་ཡིན་ན་ཨ་ནི་ག་ཚོད་གཏེར་དུ་གཏོང་བ་བྱས་ནས་བོན་གཅིག་དར་བྱས་རེད་བ། ཨ་ནི་དེ་ནས་མར་སྙན་བརྒྱུད་དབང་དུ་བྱས་པ་ཡིན་ན་བོན་གཅིག་དར་བྱས། ཨ་ནི་གཞན་པ་གཅིག་ལ་ཡ་ཨ་ནི་བོན་གཏེར་མ་ཡང་མ་ཡིན་པ་ག་ཚོད་སྙན་བརྒྱུད་ཡང་མ་ཡིན་པ་ཅིག་རེད་བ། ད་དཔེར་ན་དབང་རང་བུམ་བཟང་ལ་སོགས་པ་དང་ད་ནང་བཞིན་དུ་འདུལ་བ་རྒྱུད་དྲུག་ལ་སོགས་པ་ཐམས་ཅད་དེ་གཏེར་མ་ཡང་མཁན་མ་རེད། སྙན་བརྒྱུད་ཡང་མ་རེད། ཡིན་ན་འདུལ་མྱོང་མ་རེད་བ། ནུབ་མ་མྱོང་བ་བྱས་ནས་ཨ་ནི་ཁོ་མར་དར་བསྡད་པ་དེ་ལ་ཡ་ཨ་ནི་བཀའ་མ་ཞིག་ལབ་གི་འདུག་ནུབ་སོང་དུས་ཙམ་པ་ནུབ་ཟེར་ད་ལྟའི་ཡོད་ད་ཅིག་དེ་ལ་ནུབ་པ་བརྩི་དགོས་གོ་ར། ནུབ་སོང་དུས་ཙམ་པ་ལ་ཨ་ནི་བརྒྱུད་པ་ཟམ་ཆད་སོང་ཡས་ཀྱི་དེ་འདྲའི་གི་དོགས་པ་ཡོང་ཡ་ལ་སོགས་པ་དང་། འོ་དེ་འདྲ་ཅིག་རེད། ཡིན་དོན་འོང་དུ་བྱས་པ་ཡིན་པ་ན་ཨ་ནི་ཐོག་མར་སྔོན་དུ་ཁོ་བཀའ་མ་རང་ཡིན་པ་རེད། འོ་དེ་འདྲ་ཅིག་ཡིན་ར། ང་ལ་དྲི་བ་ཅིག་ཡོད་རེད་བ། ད་ལྟ་ང་ཚོའི་གི་སྟོན་པ་སངས་རྒྱས་ཀྱི་ད་བཀའ་འདྲ་བོ་ཅིག་ཡིན་པ་ཡིན་ན། ད་དར་ཡ་དེ་ཞང་ཞུང་དང་བྲུ་ཤ་དང་སྟག་གཟིག་དང་བོད་དེ་ཚོ་ས་ཆ་མང་པོ་ཅིག་ལ་དར་ཡོད་རེད། དེ་ཡིན་ན་ཡང་ད་ལྟ་ང་ཚོའི་བོན་པོ་གི་དཔེ་ཆ་ནང་ལ་ཉེ་བརྒྱུད་ཀྱི་དཔེ་ཆ་དེ་ལ་ཨ་ནི་ཞང་ཞུང་ཉེ་བརྒྱུད་ལབ་ཡ་མ་གཏོགས། ད་བྲུ་ཤའི་གི་ཉེ་བརྒྱུད་ལབ་ཡ་དང་སྟག་གཟིག་གི་ཉེ་བརྒྱུད་བོད་ཀྱི་ཉེ་བརྒྱུད་ལབ་ཡ་དེ་མི་འདུག་བ། མེད་དེ་མེད་པའི་གི་རྒྱུ་མཚན་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡིན་ནམ་ཞུ་ཡ་ཅིག་དང་། དེ་ནས་བན་དེ་དེ་ཚོ་ལ་ཡང་ཉེ་བརྒྱུད་ལབ་ཡ་འདི་འདྲའི་དཔེ་ཆ་འདྲ་བོ་དེ་ཚོ་ཡོད་རེད་ཡོད་མ་རེད་ལབ་ཡ་དྲི་བ་གཉིས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཞང་ཞུང་སྙན་བརྒྱུད་ཟེར་མ་གཏོགས་པའི་བྲུ་ཤ་དང་སྟག་གཟིག་སྙན་བརྒྱུད་ཟེར་དེ་འདྲའི་གི་བཤད་མི་འདུག་དེ་ག་འདྲ་རེད་ཟེར་དེ་རེད་བ། གཅིག་དེ་དེ་རེད་བ། བྱེད་དུས་ཙམ་པ་ལ་ད་སྙན་བརྒྱུད་ཀྱི་ཟེར་ཡ་དེ་སྙན་བརྒྱུད་ཀྱི་ཨ་ནི་སྙན་བརྒྱུད་ཟེར་ཐ་སྙད་བེད་སྤྱོད་བྱེད་ཡ་དེ་ཨ་ནི་བླ་མ་དེ་གི་ཐོག་མར་མར་སྙན་དུ་བརྒྱུད་ས་གང་ཟག་ཅིག་ཡོད་རེད་བ། དེ་ལ་སྙན་དུ་བརྒྱུད་ཀྱི་ན་དེ་གི་མར་ཡིག་ཐོག་དེ་ག་དུས་ཕབ་པ་ཡིན་པ་ཡིན་ན་རེད་བ། འོ་དེ་ནས་སྐབས་དེ་ཡིག་ཐོག་ཏུ་ཕབ་མཁན་བླ་མ་དེ་ཡོད་རེད་བ། ད་ཐོག་མ་བླ་མ་དེ་གི་མར་དེ་བླ་མ་གཅིག་ལ་མར་སྙན་བརྒྱུད་དེ་བླ་མ་རྗེས་མ་དེ་གི་ཡ་ཨ་ནི་ཡིག་ཐོག་ཏུ་ག་དུས་བཀོད་པ་ཡིན་པ་ཡིན་ན་དེ་སུའི་སྙན་བརྒྱུད་རེད་དུས་ཙམ་པ་ལ་ཡིག་ཐོག་ཏུ་ཐོག་མར་བཀོད་མཁན་བླ་མ་དེ་གི་སྙན་བརྒྱུད་རེད་ཟེར་ཡ་དེ་འདྲའི་དོན་གྱི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་ཡིག་ཐོག་ཏུ་བཀོད་མཁན་གྱི་བླ་མ་དེ་ཉིད་ཨ་ནི་ས་གནས་ག་བ་ལ་བྱུང་བ་ཡིན་མིན་དེ་གི་ཐོག་ནས་ད་ལྟ་ང་ཚོ་ས་གནས་ངོས་ནས་བྱས་པ་ཡིན་ན་དེ་འདྲ་ཆགས་ཀྱི་ཡོད་རེད། ད་ཞང་ཞུང་རྣམ་བཤད་སློབ་དཔོན་ལ་མར་སྙན་དུ་བརྒྱུད་ཀྱི་དེ་འདི་ག་ཡིག་ཐོག་ཕབ་དུས་ཙམ་པ་ལ་ད་ཞང་ཞུང་རྣམ་བཤད་སློབ་དཔོན་ལབ་དུས་ཙམ་པ་ལ་ཞང་ཞུང་གི་བླ་མ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་བ། བྱེད་དུས་ཙམ་པ་ལ་དེ་ལ་ཞང་ཞུང་སྙན་བརྒྱུད་ཟེར་དེ་འདྲའི་ཐ་སྙད་བེད་སྤྱོད་བྱས་པ་རེད། ད་སྙན་དུ་བརྒྱུད་སའི་གི་བླ་མ་བྲུ་ཤ་ཅིག་ཡོད་པ་ཡིན་པ་ཡིན་ན་དེ་ལ་བྲུ་ཤའི་སྙན་བརྒྱུད་ཞེས་པའི་ཐ་སྙད་བེད་སྤྱོད་བྱེད་ཆོག་གི་ཡོད་རེད། བྱས་ནས་འགྲིག་གི་ཡོད་རེད་ར། ཡིན་དེ་འདྲའི་གི་བྱུང་བསྡད་ཡོད་གི་ལོ་རྒྱུས་དམིགས་བསལ་གི་གསལ་ཁ་མི་འདུག་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྲུ་ཤའི་སྙན་བརྒྱུད་སྟག་གཟིག་གི་སྙན་བརྒྱུད་ཟེར་དེ་འདྲའི་མེད་པའི་རྒྱུ་མཚན་དེ་འདྲ་ཅིག་བྱུང་བ་རེད་ཟེར་བ། འོ་དེ་འདྲ་ཅིག་བྱས་ནས་དྲི་བ་གཉིས་པ་དེ་ག་རེད། ཨོ་ད་སྙན་བརྒྱུད་ཟེར་ཡ་དེ་རེད་བ། ང་ཚོ་བོན་པོ་ལ་སྤྱིར་བཏང་སྙན་བརྒྱུད་དཔེ་ཆ་ཧ་ཅང་མང་པོ་རེད། ཨ་ནི་བན་དེ་ལ་སྙན་བརྒྱུད་ལབ་དུས་ཙམ་པ་ལ་ད་བན་དེ་རྙིང་མ་དེ་ཚོ་ལ་སྙན་བརྒྱུད་ཀྱི་དཔེ་ཆ་དེ་འདྲ་འདུག་སྙན་བརྒྱུད་དཔེ་ཆ་ཡོད་པ་མ་ཟད་བཀའ་མ་ཞེས་པའི་དེ་ལ་བཀའ་མ་ཞེས་པའི་ཐ་སྙད་བེད་སྤྱོད་བྱེད་ཀྱི་འདུག་རེད་བ། ཨ་ནི་ཆོས་བརྒྱུད་གཞན་པ་དེ་ཚོ་ག་རེ་ག་རེ་བྱུང་ཡིན་པ་དེ་ཚོ་ཨ་ནི་དམིགས་བསལ་གྱི་དེ་འདྲའི་གི་མཐོང་མ་སོང་། མཇལ་མ་སོང་། ཨ་ནི་བན་དེ་རྙིང་མ་ལ་ནི་འདུག་དེ་ལ་བཀའ་མ་ཞེས་པའི་ཐ་སྙད་བེད་སྤྱོད་བྱེད་ཀྱི་འདུག་ཨོ་དེ་འདྲ་ཅིག་ཞུ་ཡ་ཡིན་རེད་བ། ཨ་ནི་ང་ལ་དྲི་བ་ཞིག་ལ་འདི་ང་ཚོས་ད་ལྟ་ཞང་ཞུང་སྙན་བརྒྱུད་དེ་ཡིག་ཐོག་ལ་ཕབ་ཡག་གི་ལོ་ཚིགས་འདྲ་བོ་དང་དེ་ཚོ་བྱས་ན་ད་ལྟ་ཡིག་ཐོག་ལ་ཕབ་འོང་དུས་ད་ལྟ་དེའི་ཕབ་ཡག་གི་ཡི་གེ་དེ་ང་ཚོས་ཞང་ཞུང་གི་ད་ལྟ་ཡི་གེ་དེའི་ཐོག་ལ་ཚུར་ཕབ་ཡག་གི་རྣམ་གཞག་འདྲ་བོ་ཞིག་རེད་བས། ཡང་ན་ད་ལྟ་ང་ཚོས་འདི་ལ་ཨ་ནི་དམིགས་བསལ་བེད་སྤྱོད་བཏང་བསྡད་ཡག་གི་ད་ལྟ་ཟབ་ཡིག་དེའི་སྟེང་ལ་ཨ་ནི་མར་ཕབ་ཡག་ཞིག་རེད་འདུག་དེ་ནས་གལ་སྲིད་དེ་ཞང་ཞུང་གི་ཡི་གེ་འདྲ་བོ་དེ་འདྲ་གི་སྟེང་ཡིན་ན། ཨ་ནི་དེའི་བབས་ས་གི་ས་གནས་འདྲ་བོ་དང་དེ་ཚོ་ཚང་མ་དེ་ང་ཚོས་ད་ལྟ་བོན་པོ་གི་ཁོ་རང་ཁོང་ངོ་ལོ་ནི་ད་ལོ་རྒྱུས་འདིའི་སྟེང་ལ་ཡིག་གཟུགས་ལ་ཞང་ཞུང་ལ་ཡང་སྨར་ཆེ་ཆུང་དང་ཨ་ནི་ད་དེ་འདྲ་གི་ཡིག་གཟུགས་མང་པོ་ཞིག་ཡོད་དུས་དེ་ཚོའི་ནང་ནས་སྡེ་ཚན་གང་གི་སྟེང་བབས་ཡོད་མེད་དང་། དེ་ནས་ད་ལྟ་གལ་སྲིད་ཡིག་སྐྱར་གི་སྟེང་ལ་བབས་ཡོད་པ་ཡིན་ན། དེ་གི་ཡིག་སྐྱར་དེ་ཨ་ནི་ད་ལྟ་ཡིག་ཐོག་ཕབ་ཡོད་གི་དུས་ཚོད་དེ་ལ་ད་ལྟ་གི་ནང་བཞིན་གི་འཐུས་སྒོ་ཚང་བ་ཞིག་གི་སྟེང་ལ་བབས་ཡོད་རེད་བས། ཡང་ན་དེ་ལས་གཞན་པའི་གི་ཨ་ནི་ཡིག་གཟུགས་ཁ་ཁ་ཞིག་ཅིག་ག་རེ་ལབ་དགོས་རེད། འདི་གི་མ་རྩ་རེ་བྱས་པའི་ཁྲ་ལ་ཕྲན་བུ་ཞིག་གི་སྟེང་ལ་བབས་ཡོད་རེད། ལགས་སོ། ད་ཞང་ཞུང་སྙན་བརྒྱུད་ཡིག་ཐོག་ཏུ་ཕབ་དུས་ཙམ་པ་ལ་ཡིག་ཐོག་ག་འདྲ་ཞིག་ཕབ་རེད། ག་འདྲ་ཡི་གེ་ག་འདྲའི་ཐོག་ལ་ཕབ་ཡོད་རེད་ཟེར་དེ་འདྲའི་ཐོག་ལ་ལོ་རྒྱུས་ནང་ལ་གསལ་བསྡད་ཀྱི་གསལ་ཁ་གས་དགོས་ཀྱི་ཡོད་མ་རེད་ར། ཡིག་གཟུགས་ག་འདྲའི་ཐོག་ལ་ཕབ་རེད་ཟེར་ཡ་དེ་གསལ་ཁ་གས་དགོས་ཀྱི་ད་ཡོད་མ་རེད་ཟེར་གོ་ར། ངས་མཐོང་མ་སོང་། ཡིན་པ་ཡིན་ནའི་ད་ཁོ་ཡིག་ཐོག་ཏུ་ཕབ་ཡག་གི་ས་གནས་དེ་ག་བ་རེད་ལབ་དུས་ཙམ་པ་ལ་ཨ་ནི་ཞང་ཞུང་གི་ས་ཆ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཕབ་མཁན་མི་དེ་སུ་ཆགས་དུས་ཞང་ཞུང་མི་ཆགས་བསྡད་ཡོད་རེད་བ། བྱེད་དུས་ཙམ་པ་ལ་ད་ཞང་ཞུང་ཡི་གེ་ཅིག་ཡོད་བ་ཅིག་ཞང་ཞུང་གི་ཕབ་ས་དེ་ཞང་ཞུང་མི་ཅིག་ཡིན་པའི་དབང་དུ་གཏོང་དུས་ཙམ་པ་ལ་ཨ་ནི་ཞང་ཞུང་ཡིག་ཐོག་ཏུ་ཕབ་པ་ཅིག་ངོས་འཛིན་བྱེད་ཀྱི་མིན་འགྲོ་ཟེར་བ། དེ་མ་གཏོགས་དམིགས་བསལ་གྱི་འདི་ཡིག་གཟུགས་ཐོག་ཏུ་ཕབ་རེད་ཟེར་དེ་འདྲའི་གསལ་ཁ་ཞིག་མཇལ་མ་སོང་ཟེར། དེ་ཅིག་རེད་བ། ཨ་ནི་ད་བོད་ཡིག་གི་ཐོག་ཏུ་ཕབ་ཡོད་ལོ་ཟེར་འགྲོ་བ་ཅིག་ད་སྤྱིར་བཏང་ཚོད་དཔག་སྐད་ཆ་བཤད་པ་ཡིན་པ་ཡིན་ན་ཨ་ནི་ཞང་ཞུང་རྣམ་བཤད་ལོ་པོ་ཅིག་ཞང་ཞུང་རྣམ་བཤད་ལོ་པོ་གི་མར་སུ་ལ་བསྒྱུར་རེད་ལབ་དུས་ཙམ་པ་ལ་ཕ་བ་རྒྱ་སྟེགས་སེ་ཆུང་ཟེར་ཡ་དེ་ལ་བསྒྱུར་རེད། ཕ་བ་རྒྱ་སྟེགས་སེ་ཆུང་དེ་སུ་རེད། ཨ་ནི་རྒྱལ་པོ་ཁྲི་རལ་པ་ཅན་གྱི་ཨ་ནི་བླ་ཡི་གཞོན་ནུ་རེད། རྒྱལ་པོ་ཁྲི་རལ་པ་ཅན་གྱི་ཨ་ནི་བླ་མ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་བོད་ཀྱི་མི་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་བོན་དེ་ཉིད་ཞུས་པ་དང་ཨ་ནི་དེ་གི་བོན་དེ་ཉིད་ཉམས་ལེན་བྱས་པ་ཅིག་དེ་འདྲ་ཅིག་ལོ་རྒྱུས་ཤེས་ཡོང་དུས་ཙམ་པ་ལ་ཨ་ནི་དེ་འདི་ག་དེ་བོད་ཡིག་གི་ཐོག་ལ་ཡོད་པ་འོ་དེ་ཆགས་ཀྱི་ཡོད་རེད། ད་དེ་བསྒྱུར་ཡིག་གི་ཞང་ཞུང་སྐད་ནས་བོད་སྐད་དུ་ག་དུས་བསྒྱུར་རེད་ཟེར་ཡ་དང་དེ་འདྲའི་གི་ལོ་རྒྱུས་དམིགས་བསལ་གྱི་གསལ་ཁ་ཅིག་མཐོང་མ་སོང་རེད་བ། འོ་དེ་འདྲ་ཅིག་ངའི་དྲི་བ་དེ། ད་ལྟ་ཞང་ཞུང་སྙན་བརྒྱུད་དེ་གཅིག་བརྒྱུད་ཀྱི་གདམས་པ་ཡིན་གསུང་གི་ཡོད་ར། ད་གཅིག་བརྒྱུད་ཀྱི་གདམས་པ་ཡིན་དུས། དེ་གཅིག་བརྒྱུད་ཀྱི་གདམས་པ་ཡིན་ཚུལ་དང་དེ་ཡང་དེང་སང་གཅིག་བརྒྱུད་ཀྱི་གདམས་པ་དེ་ཆགས་ཀྱི་ཡོད་རེད་ཡོད་མ་རེད། ང་ཚོ་ཞང་ཞུང་སྙན་རྒྱུད་དེ་གཅིག་བརྒྱུད་ཀྱི་གདམས་པ་དེ་ཨ་ནི་གང་ཟག་གི་རིམ་པས་ཀྱི་གཅིག་གིས་གཅིག་ལ་རིམ་པ་གི་འདི་མ་རེད་སྦྱིན་ཡོང་དགོས་དུས་ཨ་ནི་དེ་གཅིག་བརྒྱུད་ཀྱི་གདམས་པ་འགྲོ་ཚུལ་འདྲ་བོ་དང་། ཨ་ནི་ད་ལྟ་གི་དུས་རབས་ལ་ང་ཚོ་གི་ཞང་ཞུང་སྙན་རྒྱུད་དེ་གཅིག་བརྒྱུད་གདམས་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། འོ་དེ་གཅིག་ཨོ་ལགས་སོ། ད་ཞང་ཞུང་སྙན་རྒྱུད་གཅིག་བརྒྱུད་ཀྱི་གདམས་པ་ལབ་དུས་ཙམ་པ་ལ་གང་ཟག་བླ་མ་གོང་མ་ཅིག་ཡིན་པ་ནི་དེའི་གི་མར་བརྒྱུད་ཡོང་དུས་ཙམ་པ་ལ་གང་ཟག་བླ་མ་གཅིག་རང་ལ་མ་གཏོགས་པའི་ཨ་ནི་ཁྱོན་ནས་བརྒྱུད་མ་བརྒྱུད་པ་ཅིག་རེད་བ། དེ་འདྲའི་རིམ་པ་ཅིག་ནས་མར་བྱུང་བསྡད་པ་ཅིག་ཡིན་པ་ཡིན་ན་དེ་ལ་གཅིག་བརྒྱུད་ཟེར་ལབ་དགོས་རེད། ད་ད་ལྟའི་དབང་དུ་བྱས་པ་ཡིན་ན་ཞང་ཞུང་སྙན་རྒྱུད་གཅིག་བརྒྱུད་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན་ཞང་ཞུང་སྙན་རྒྱུད་གཅིག་བརྒྱུད་རྩ་བ་རང་ནས་ཆགས་ཀྱི་ཡོད་མ་རེད་རེད་བ། ད་གང་ཟག་ཐུན་མོང་ལ་ད་འཛམ་བུ་གླིང་མི་ཚང་མ་ལ་ཕར་བཀྲམ་ཆོག་པ་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད་བ། བྱེད་དུས་ཙམ་པ་ལ་གཅིག་བརྒྱུད་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ད་ཞང་ཞུང་སྙན་རྒྱུད་གཅིག་བརྒྱུད་ཀྱི་གདམས་པ་ལབ་ཡ་དེ་སྤྱིར་བཏང་ཐོག་མར་སྔོན་དུ་གཅིག་བརྒྱུད་དང་ཨ་ནི་ཐོ་བོའི་ཟེར་ལབ་ཡ་དེ་མ་ཡི་གེ་གཅིག་ཡོང་དུས་ཙམ་པ་ལ་ཞང་ཞུང་སྙན་རྒྱུད་ད་ཁོ་ཕྱི་ལྟ་བ་གཅིག་བརྒྱུད་ནང་མན་ངག་མ་དྲོས་གསང་བ་རིག་པ་གཅེར་མཐོང་ཟེར་ཡ་གཞུང་ཆ་ཚང་ཅིག་ཡོད་རེད་བ། དེ་གཅིག་བརྒྱུད་ཀྱི་རྣམ་པ་བྱས་ནས་ཨ་ནི་ཕལ་ཆེར་ད་ཡུན་རིང་པོ་ཞེ་པོ་ཅིག་ད་གྲུ་རྒྱལ་པོའི་གནས་སྐབས་སུ་ཡིན་པ་ཡིན་ན་དེའི་གནས་སྐབས་སུ་གཅིག་བརྒྱུད་ཀྱི་ཡིན་པའི་གི་ལོ་རྒྱུས་ཡོད་བསྡད་ཀྱི་ཡོད་རེད་བ། ཨ་ནི་གཅིག་ཆོད་དེ་ཤེས་ནས་མར་གྲུ་རྒྱལ་བ་གཡུང་དྲུང་ལ་མར་བརྒྱུད། གྲུ་རྒྱལ་བ་གཡུང་དྲུང་གི་ཨ་ནི་གཅིག་ཆོད་དེ་ཤེས་ལ་ཡ་ཨ་ནི་བང་ཆེན་ལྔ་བྱས་ནས་དབང་པོ་རི་ལ་ཅིག་བསྐོར་བྱས་ནས་དེ་འདྲའི་ཅིག་བྱེད་དུས་ཙམ་པ་ལ་དེ་སྐབས་དེ་ལ་ཨ་ནི་གཅིག་བརྒྱུད་རེད། ངས་གི་ད་ལྟ་ཨ་ནི་མར་ག་རེ་ཟེར། ཡང་སྟོན་རྒྱལ་མཚན་རིན་ཆེན་རེད། ད་དགོངས་དག་ཡང་སྟོན་རྒྱལ་མཚན་རིན་ཆེན་ལ་དབང་པོ་རི་ལ་ཅིག་བསྐོར་བྱས་ནས་བང་ཆེན་ལྔ་བྱེད་དུས་ཙམ་པ་ལ་ཡང་སྟོན་རྒྱལ་མཚན་རིན་ཆེན་གྱིས་ཨ་ནི་འདི་གཅིག་བརྒྱུད་ཀྱི་གདམས་པ་རེད། ངས་ནི་གཅིག་ཆོད་དེ་ཤེས་ལ་གནང་ཚར་བ་ཡིན། ཁྱེད་ཀྱི་རྗེས་སུ་གཅིག་ཆོད་དེ་ཤེས་ཀྱི་མདུན་ལོགས་ནས་ཞུ་རོགས་གྱིས་ཟེར་བྱས་ནས་དེ་ཅིག་གསུངས་པ་ར། དེ་འདི་ག་ཚོད་གཅིག་བརྒྱུད་ཡིན་པའི་ཏག་ཏག་ཆགས་ཀྱི་ཡོད་རེད། གཅིག་བརྒྱུད་ཡིན་བསྡད་པའི་ལོ་རྒྱུས་ཡོད་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ད་དེའི་རྗེས་སུ་ཨ་ནི་ཁོ་ག་འདྲ་ཅིག་ག་འདྲ་ག་འདྲ་བྱུང་བ་ཡིན་པ་དེ་ད་ཁ་སང་དེ་འདྲ་ཡོད་རེད། ད་རིམ་པ་ཡིན་བླ་མ་གཉིས་ལ་གནང་དགོས་པའི་དེ་འདྲའི་ལོ་རྒྱུས་ཡོང་གི་འདུག་གྲུ་རྒྱལ་བ་གཡུང་དྲུང་ནས་མར་ཡོང་དུས་ཨ་ནི་གཅིག་བརྒྱུད་ཀྱི་རྣམ་པ་དེ་ཕལ་ཆེར་དེའི་གནས་སྐབས་ནས་དེ་རྗེས་ནས་ཕལ་ཆེར་མེད་པ་ཆགས་སོང་མིན་འགྲོ་ཟེར་བ། ད་ཞང་ཞུང་སྙན་རྒྱུད་སྤྱིར་བཏང་ཕྱི་ལྟ་བ་ཅིག་གཞུང་ཆ་ཚང་དེ་དེའི་བར་དུ་གཅིག་བརྒྱུད་བྱས་ནས་བསྟན་དུ་མ་གཏོགས་པའི་གི་ཨ་ནི་དེའི་སྔོན་དུ་སྤྱིར་བཏང་ཞང་ཞུང་སྙན་རྒྱུད་ཀྱི་གདམས་པ་ཐོ་བོའི་དབང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་གཅིག་བརྒྱུད་དེ་འདྲ་ཕལ་ཆེར་ཡིན་ས་མ་རེད། ཨ་ནི་དཔེར་ན་ཡང་སྟོན་ཤེས་རབ་རྒྱལ་མཚན། ཡང་སྟོན་ཤེས་རབ་རྒྱལ་མཚན་གྱིས་གྲུ་རྒྱལ་བ་གཡུང་དྲུང་ལ་ཨ་ནི་སྙན་བརྒྱུད་ཀྱི་གདམས་པ་ཁ་ཤས་ཅིག་གནང་ཡག་གི་དེ་འདྲའི་ལོ་རྒྱུས་འདུག་བ། ལོ་རྒྱུས་ཡོད་རེད། ཨ་ནི་སྤྱིར་བཏང་གྲུ་ག་རེ་ཟེར་གཡས་རུའི་གི་སྟོན་པའི་གི་ནང་ལ་ནི་ཞང་ཞུང་སྙན་རྒྱུད་གཅིག་བརྒྱུད་གདམས་པ་དེ་གྲུ་རྒྱལ་བ་གཡུང་དྲུང་ལ་མ་གཏོགས་པའི་དེའི་སྔོན་དུ་གྲུ་འདུལ་བ་ལ་སོགས་པ་ལ་དེ་ཡོད་མ་རེད་བ། མེད་པའི་གི་ལོ་རྒྱུས་ཡོད་རེད་བ། བྱེད་དུས་ཙམ་པ་ལ་དེ་ཐོ་བོའི་གི་གདམས་པ་དེ་དེའི་སྔོན་དུ་ཨ་ནི་གཡས་རུའི་སྟོན་པ་ལ་སོགས་པ་ལ་ཡོད་ས་རེད། གཅིག་བརྒྱུད་ཀྱི་གདམས་པ་དེ་གཡས་རུའི་སྟོན་པའི་ནང་ལ་ནི་གྲུ་རྒྱལ་བ་གཡུང་དྲུང་ལ་ཐོག་མར་བྱུང་བ་དེ་བྱས། དེ་བྱེད་དུས་ཙམ་པ་ལ་ད་ཞང་ཞུང་སྙན་རྒྱུད་ཀྱི་མགོ་མཇུག་ཆ་ཚང་གདམས་པ་དེ་གཅིག་བརྒྱུད་དབང་དུ་བྱས་པ། གཅིག་བརྒྱུད་དབང་དུ་བྱས་ནས་གྲུ་རྒྱལ་བ་གཡུང་དྲུང་ལ་བར་དུ་སླེབས་བཞག་ཨ་ནི་དེའི་སྔོན་ཐོ་བོའི་དབང་དུ་བྱས་པ་ཡིན་པ་ན་ཞང་ཞུང་སྙན་རྒྱུད་གདམས་པ་ཨ་ནི་ལེའུ་ཁ་ཤས་ཁ་ཤས་འདྲ་བོ་དང་ཨ་ནི་ད་ནང་བཞིན་དུ་ད་ལེ་ཚན་ཁ་ཤས་ཁ་ཤས་གདམས་པ་གནད་འགག་ཁ་ཤས་དེ་འདྲའི་ཨ་ནི་དེའི་སྔོན་དུ་གྲུ་ལྡང་ཉི་མ་རྒྱལ་མཚན་ནས་མར་རིམ་པ་བཞིན་དུ་དེ་འདྲ་བྱུང་ཡོད་ས་རེད། འོ་དེ་འདྲ་ཅིག་ཞུ་ཡིན། ལགས་སོ། ང་དྲི་བ་ཅིག་ད་གཙོ་བོ་དེ་རེད། བཤད་ཡ་དེ་ཞང་ཞུང་གི་སྙན་བརྒྱུད་ཀྱི་ད་བརྒྱུད་པ་བརྒྱུད་རིམ་ཟེར་ན་མི་འདུག་ཨ་ནི་དེའི་སྐོར་ལ་རེད་བཞག་ད་ལྟ་ཞང་ཞུང་སྙན་བརྒྱུད་ཀྱི་ནང་ལོགས་ལ་ཨ་ནི་བཀའ་བརྒྱུད་སྐོར་བཞི་གི་ང་ཚོ་སྡེ་ཚན་བཞི་འདྲ་བོ་ཅིག་ཨ་ནི་གོང་དུ་གསུངས་སོང་། ཨ་ནི་ཕྱི་ལྟ་བ་གཅིག་བརྒྱུད། ནང་མན་ངག་མན་ངག་ཨ་ནི་གསང་བ་རིག་པ་གཅེར་མཐོང་། ཡང་གསང་གནས་ལུགས་ཕུག་གཅོད་ཟེར་བ་དེ་འདྲ་ཅིག་གསུངས་ཡོད་རེད། ད་གཙོ་བོ་ཡང་དེ་ལ་ཡང་དེའི་གཙོ་བོ་བརྗོད་བྱ་དེ་མ་ཅིག་བསྟན་ཏེ་སོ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 ་གི་ད་དཔེར་ན་ཕྱི་ལྟ་བ་གཅིག་བརྒྱུད་ལ་དེ། གཞན་གྱི་ནང་མན་ངག་མན་ངག་དང་ཨ་ནི་གསང་བ་རིག་པ་གཅེར་མཐོང་། ཡང་གསང་གནས་ལུགས་ཕུག་གཅོད། འོ་དེ་མ་འདྲ་བའི་གི་བརྗོད་བྱ་ཅིག་ལྟ་བ་གི་ད་མ་བསྟན་དོན་ཅིག་མ་འདྲ་བ་ཅིག་བསྟན་ཡོད་རེད་ཟེར་ར། ཨ་ནི་དེ་མ་ཡིན་པའི་གི་ཁོ་ལ་ཅིག་དམིགས་བསལ་ད་བཞི་སྡེ་ཚན་བཞི་ལ་ཐ་སྙད་མི་འདྲ་བ་བཞི་བཞག་འདུག་བ། ཕྱི་ལྟ་བ་གཅིག་བརྒྱུད། ནང་མན་ངག་མན་ངག་གསང་བ་རིག་པ་གཅེར་མཐོང་། ཡང་གསང་གནས་ལུགས་ཕུག་གཅོད་ལབ་གི་འདུག་བ། ད་བརྗོད་བྱ་གཏན་ལ་ཕབ་པ་དེ། དཔེར་ན་ཕྱི་ལྟ་བ་གཅིག་བརྒྱུད་གཞུང་འདྲ་བོ་ཅིག་ཡོད་ན་ང་ཚོ་ཨ་ནི་མན་ངག་ལེའུ་12་ར། དེ་འདྲ་ཞིག་སོང་དུས་དེའི་གི་མན་ངག་ལེའུ་12་གཞུང་དེའི་གི་ནང་ལོགས་ལ་ཅིག་རིག་པ་གཅེར་མཐོང་ལ་ནི་ཨ་ནི་ཅིག་མི་འདུག་ཨ་ནི་ཡང་གསང་གནས་ལུགས་ཕུག་གཅོད་ཀྱི་བརྗོད་བྱ་དེ་གཏན་ལ་ཕབ་ཐུབ་མི་ཐུབ་པ་རེད་ཟེར་ར། དོན་དག་རྡོག་རྡོག་ཨ་ནི་ག་རེ་ཅིག་རེད། ཨ་ནི་དེ་ལ་ཐ་སྙད་མི་འདྲ་བ་བཞི་སྦྱར་དགོས་པའི་གནད་འགག་འདྲ་བོ་ཅིག་གལ་སྲིད་གཞུང་ཕྱི་ལྟ་བ་གཅིག་བརྒྱུད་གཞུང་དེའི་གཏན་ལ་ཕབ་ཐུབ་པ་ཡིན་ན་ཨ་ནི་དེ་མི་འདྲ་ལ་སྡེ་ཚན་བཞི་གི་ཐ་སྙད་སྦྱར་དགོས་པའི་གནད་འགག་འདྲ་བོ་ཅིག་ག་འདྲ་ཅིག་འོ་དེའི་སྐོར་ལ་ཅིག་གསུང་རོགས་གྱིས། ཨོ་ལགས་སོ། ད་དེའི་སྐོར་སྤྱིར་བཏང་ང་འདྲ་བོ་ཅིག་གིས་ལན་རྒྱག་དགོས་ན་ཕལ་ཆེར་རྒྱག་ཐུབ་ཡ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ད་དེའི་སྐོར་རྒྱབ་ན་ཡང་ཅིག་འགྲིག་གི་ཡོད་མེད་འདྲ་བོ་ཅིག་དེ་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཡོད་རེད་ར། བྱེད་དུས་ཙམ་པ་ལ་ད་སྤྱིར་བཏང་བརྗོད་བྱ་བསྟན་སྟངས་མི་འདྲ་བའི་ཐོག་ནས་བྱུང་བ་ཡིན་པ་ཡིན་པ་ཅིག་རེད་བ། ཡིན་པ་ཅིག་ད་དེ་བརྗོད་བྱ་བསྟན་སྟངས་མི་འདྲ་བ་ག་འདྲ་ཞིག་ཆགས་རེད་ཟེར་འགྲེལ་བཤད་རྒྱག་ཡ་དེ་དེ་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད། དཔེར་ན་ཕྱི་ལྟ་བ་གཅིག་བརྒྱུད་ལབ་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་ད་དཔེར་ན་ཐེག་པ་རིམ་པ་དགུ་གི་ལྟ་བ་རིམ་པ་བཞིན་དུ་བསྟན་བྱས་ནས་མཐར་ཕུགས་རྫོགས་ཆེན་ལ་ཐུག་ཐུབ་པའི་གི་རིམ་པ་དེ་ཉིད་རེད་བ། ལྟ་བའི་གི་ཆ་ནས་མཐར་ཕུགས་རྫོགས་ཆེན་ལ་ཐུག་ཐུབ་པའི་རིམ་པ་དེ་ཡང་གཅིག་བརྒྱུད་ཟེར་བསྟན་ཡོང་དུས་ཙམ་པ་དེ་ལ་ཕྱི་ལྟ་བ་གཅིག་བརྒྱུད་ཟེར་ལབ་གི་འདུག་ཨ་ནི་དེ་ནས་མར་ནང་མན་ངག་དམར་ཁྲིད་ལབ་དུས་ཙམ་པ་ལ་ད་བརྗོད་བྱ་ནང་མན་ངག་ཉམས་ལེན་གི་ཐོག་ནས་ཨ་ནི་དེ་བསྟན་སྟངས་གི་ཐོག་ནས་ད་མི་འདྲ་བ་འདྲ་བོ་ཅིག་གཏིང་ཟབ་རུ་ཟབ་རུ་ཡིན་པའི་རྣམ་པ་འདྲ་བོ་ཅིག་དེ་བསྟན་ཡོད་རེད་བ། ད་དེའི་སྐོར་འགྲེལ་བཤད་ང་འདྲ་བོ་ད་ལྟ་རྒྱག་དགོས་ན་རྒྱག་ཏོག་ཤེས་ཡ་ཁག་པོ་ཆགས་ས་རེད། ཨ་ནི་རྒྱག་དགོས་ན་ད་ཚང་མ་ལ་བརྒྱབ་ན་ཡང་འགྲིག་གི་ཡོད་མེད་ཏོག་ཙམ་རྫོགས་ཆེན་དཔེ་ཆ་དེ་བཀའ་ཟབ་མོ་འདྲ་བོ་ད་ཚང་མ་ལ་བརྒྱབ་ན་ཡང་འགྲིག་གི་ཡོད་མེད་ཏོག་ཙམ་ངས་ཧ་གོ་གི་མི་འདུག་ར།